རྗེས་འཇུག་སྦྱར་ནས་ཀློག་སྟངས། ཁ་འགྲེང་བུ་ཁེ། ཕ་ན་ཕན། ཁེ་ཕན། ཁེ་ཕན། ཁ་འགྲེང་བུ་ཁེ། ས་ང་སང་། ཁེ་སང་། ཁེ་སང་། ཁ་ན་རོ་ཁོ། ར་ང་རང་། ཁོ་རང་། ཁོ་རང་། ག་ཞབས་ཀྱུ་གུ། ས་ང་སང་། གུ་སང་། གུ་སང་། ག་འགྲེང་བུ་གེ། ས་ར་སར། གེ་སར། གེ་སར། ང་ཞབས་ཀྱུ་ངུ། ལ་བ་ལབ། ངུ་ལབ། ངུ་ལབ། ང་ན་རོ་ངོ། ཚ་བ་ཚབ། ངོ་ཚབ། ངོ་ཚབ། ཅ་གི་གུ་ཅི། ཙ་མ་ཙམ། ཅི་ཙམ། ཅི་ཙམ། ཅ་གི་གུ་ཅི། ཡ་ང་ཡང་། ཅི་ཡང་། ཅི་ཡང་། ཆ་ཞབས་ཀྱུ་ཆུ། ར་ས་རེ། ཆུ་རེ། ཆུ་རེ། ཆ་ཞབས་ཀྱུ་ཆུ། ལ་མ་ལམ། ཆུ་ལམ། ཆུ་ལམ། ཇ་གི་གུ་ཇི། ཙ་མ་ཙམ། ཇི་ཙམ། ཇི་ཙམ། ཉ་འགྲེང་བུ་ཉེ། ཆ་ར་ཆར། ཉེ་ཆར། ཉེ་ཆར། ཉ་ན་རོ་ཉོ། ཆ་ས་ཆེ། ཉོ་ཆེ། ཉོ་ཆེ། ད་འགྲེང་བུ་དེ། ད་ག་དག། དེ་དག། དེ་དག། ད་འགྲེང་བུ་དེ། ར་གི་གུ་རི། ང་རིང་། དེ་རིང་། དེ་རིང་། ཕ་ན་རོ་ཕོ། ཆ་ས་ཆེ། ཕོ་ཆེ། ཕོ་ཆེ། ཕ་ཞབས་ཀྱུ་ཕུ། ཐ་ག་ཐག། ཕུ་ཐག། ཕུ་ཐག། བ་ཞབས་ཀྱུ་བུ། ར་མ་རམ། བུ་རམ། བུ་རམ། བ་ཞབས་ཀྱུ་བུ། ཚ་བ་ཚབ། བུ་ཚབ། བུ་ཚབ། མ་གི་གུ་མི། མ་ང་མང་། མི་མང་། མི་མང་། མ་འགྲེང་བུ་མེ། ཚ་ག་ཚག། མེ་ཚག། མེ་ཚག། ཞ་ཞབས་ཀྱུ་ཞུ། ད་ག་དག། ཞུ་དག། ཞུ་དག། ཞ་ཞབས་ཀྱུ་ཞུ། མ་ར་མར། ཞུ་མར། ཞུ་མར། འ་ཞབས་ཀྱུ་འུ། ཅ་ག་ཅག། འུ་ཅག། འུ་ཅག། ཡ་གི་གུ་ཡི། ད་མ་དམ། ཡི་དམ། ཡི་དམ། ར་ཞབས་ཀྱུ་རུ། ཁ་ག་ཁག། རུ་ཁག། རུ་ཁག། ལ་གི་གུ་ལི། བ་ང་བང་། ལི་བང་། ལི་བང་། ས་གི་གུ་སི། པ་ན་པན། སི་པན། སི་པན། ཨ་འགྲེང་བུ་ཨེ། ཁ་ང་ཁང་། ཨེ་ཁང་། ཨེ་ཁང་། ཁ་ཞབས་ཀྱུ་ཁུ། ག་ཁུག། པ། ཁུག་པ། ཁུག་པ། ཁ་ཞབས་ཀྱུ་ཁུ། ར་ཁུར། བ། ཁུར་བ། ཁུར་བ། ག་ཞབས་ཀྱུ་གུ། ས་གུས། པ། གུས་པ། གུས་པ། ག་ན་རོ་གོ། ང་གོང་། མ། གོང་མ། གོང་མ། ང་འགྲེང་བུ་ངེ། ས་ངེས། པ། ངེས་པ། ངེས་པ། ང་ན་རོ་ངོ། མ་ངོམ། པ། ངོམ་པ། ངོམ་པ། ཆ་ཞབས་ཀྱུ་ཆུ། ང་ཆུང་། བ། ཆུང་བ། ཆུང་བ། ཆ་ན་རོ་ཆོ། ས་ཆོས། པ། ཆོས་པ། ཆོས་པ། ཉ་འགྲེང་བུ་ཉེ། ན་ཉེན། ཁ། ཉེན་ཁ། ཉེན་ཁ། ཉ་ན་རོ་ཉོ། ས་ཉོས། པ། ཉོས་པ། ཉོས་པ། ཐ་ཞབས་ཀྱུ་ཐུ། ག་ཐུག། པ། ཐུག་པ། ཐུག་པ། ཐ་ན་རོ་ཐོ། ད་ཐོད། པ། ཐོད་པ། ཐོད་པ། ཕ་ཞབས་ཀྱུ་ཕུ། ར་ཕུར། བ། ཕུར་བ། ཕུར་བ། ཕ་ན་རོ་ཕོ། ག་ཕོག། པ། ཕོག་པ། ཕོག་པ། བ་ཞབས་ཀྱུ་བུ། ང་བུང་། བ། བུང་བ། བུང་བ། བ་ན་རོ་བོ། ད་བོད། ཇ། བོད་ཇ། བོད་ཇ། བ་ན་རོ་བོ། ད་བོད། པ། བོད་པ། བོད་པ། མ་གི་གུ་མི། ག་མིག། ར། མིག་ར། མིག་ར། མ་ཞབས་ཀྱུ་མུ། ན་མུན། པ། མུན་པ། མུན་པ། ཚ་འགྲེང་བུ་ཚེ་ར་ཚེར་མ། ཚེར་མ། ཚེར་མ། ཚ་འགྲེང་བུ་ཚེ་ས་ཚེ་པ། ཚེ་པ། ཚེ་པ། ཞ་གི་གུ་ཞི་ང་ཞིང་ཁ། ཞིང་ཁ། ཞིང་ཁ། ཟ་གི་གུ་ཟི་ལ་ཟིལ་པ། ཟིལ་པ། ཟིལ་པ། འ་ཞབས་ཀྱུ་འུ་ག་འུག་པ། འུག་པ། འུག་པ། ཡ་གི་གུ་ཡི་ག་ཡིག་ཆ། ཡིག་ཆ། ཡིག་ཆ། ར་གི་གུ་རི་ག་རིག་པ། རིག་པ། རིག་པ། ལ་ཞབས་ཀྱུ་ལུ་ང་ལུང་པ། ལུང་པ། ལུང་པ། ཤ་འགྲེང་བུ་ཤེ་ས་ཤེས་པ། ཤེས་པ། ཤེས་པ། ས་འགྲེང་བུ་སེ་ར་སེར་ཀ། སེར་ཀ། སེར་ཀ། ཨ་ན་རོ་ཨོ་ག་ཨོག་མ། ཨོག་མ། ཨོག་མ། ང་ཚོའི་YouTube channel ལ་གསར་ཡིན་ན་like, share, subscribe བྱས་དྲན་པ་མ་བརྗེད་གནང་།